ཨོ་ཡ། དེ། ད། རྒྱ་གར་ས་རི་རེད། རྒྱ་གར་ས་རི། རྒྱ་གར་ས་རི། རྒྱ་གར་ས་རི་ཚང་མ་སྐྱ་ནས་བྱུང་རྒྱུ་ཟེར། སྙིང་རྗེ་བྲལ། ཨ་ནི་སེམས་ཚ་ཡི་ར་སྟོན་འོ། ཝའོ། ཚ་བ་བཏང་གི་འདུག་ཕྱི་ལོགས་ལ་ཆར་པ་ཡང་ཤུགས་ཆེན་པོ་བཏང་གི་འདུག་ད་ཇ་ཅིག་བསྐོལ་རོགས། ད་ཆར་པ་ཡང་ཤུགས་སྣ་ཚོགས་བཏང་གི་འདུག་ཆར་པ། ཇ་ཚ་བོ་ཚ་བོ་ཞིག་བཏུང་རོགས། ཁ་ཟས་ཅིག་ཟ། ཆར་ཤུགས་ཆེན་པོ་ཞིག་བཏང་གི་འདུག་ཡོད་ཚད་གཉིད་བཙལ་ན་ལང་ཡ་ཅེས་མི་འདུག་ད་འདི་པ་ཝར་པེ་ཊོལ་རེད་ས། པ་ཝར་པེ་ཊོལ་ན་ག་རེ་ཡིན་ན། པེ་ཊོལ་བླུག་ག་ལ་སྐུ་ཊི། ཨིད་ལི་བོ་ནེ་དེ་ཟ་ས་ཡོད་རྫིག་པོ་ཡིན་ནའི་ཡོད་ཞིམ་པོ་ཨིད་ལི། ཨིད་ལི་ཡོད་བྲོ་ཆེན་པོ་ར་དེ་ལ་མི་འདྲ་དེ་ཚོ། ཁ་ཚིག་ཉི་མ་མང་ཆེ་ལེན་ཅེས་རག་མ་སི་ད་དེ་རིང་རག་སོང་། ಎಷ್ಟು ಕೊಟ್ಟೆ ದುಡ್ಡು ಮಗ? ಪುರುಷೋತ್ತಮ ಬಂದ ಅಂದ್ರೆ. ವಾವ್. ಮನೇಲೂ ಇಡ್ಲಿ. ཨ་མ་ཞིམ་པོ་ཞུ་ཟེར། ཨོ་ད་ཨོ་ཏི་པ་ལ་སླེབས་ཡོད། ཨ་ནི་ཨ་ཅང་ཀྲུ་ཡོ་འདི་ག་ས་ཕྱུ་པ་བཙེམ་མི་བཞག་ཡ་རེད། ཁ་སང་ཀུ་ཤལ་ན་ག་ནས་རས་ཆ་ཉོས་རེད། ཨ་ནི་ཀུ་ཤལ་ན་ག་རས་ཆ་ཉོས། ད་ཨོ་ཏི་པ་ལ་བཙེམ་མི་བཞག་ནས་ཡོ། ད་ང་ཚོ་གཉེར་ལ་སྤྲད་རོགས་ཞིག་ལ་རེད་ཡ། མ་འགྲོ་གོང་ནས། ཕྱུ་པ་འདི་གཉིས་རེད། ཕྱུ་པ་དེ་དང་ཕྱུ་པ་གཉིས། འདི་ས་རི་རོ་ས་རི། ས་རི་འོན་ཇུ་བཟོས་རེད་ཤག་རྒྱ་གར་ས་རི། འོན་ཇུ་བཟོས་ཡོད་ར་སྙིང་རྗེ་པོ་ཆགས་ཡོད། འདི་ས་རི་རེད་ཟེར། འོན་ཇུ་བཟོས་ཡིན་ལ། འདི་ཚང་མ་ས་རི་ཡིན་ཟེར་རེད། ལག་པ་ཡོད་རྒྱུ་ཚང་མ། འོན་ཇུ་བ་ན་ནས་ཨ། एक साड़ी है। एक साड़ी में कितना ओंजू निकलते हैं? दो होते हैं, ये बाहर है, पूरा मिले, छोड़ के। हाँ। རྒྱ་གར་ས་རི་རེད། རྒྱ་གར་ས་རི། ས་རི་ཉོས་པ། ཨ་ནི་འོན་ཇུ་བཙེམ་གྱི་ར། འོན་ཇུ་འདི་དཔེ་རྫིག་པོ་བྱས་རེད་ཤག་ད་འོ་ད་ཇུ་ར་བཙེམ་ས་ཡི་ད་ག་འདི་རྒྱ་གར་ས་རི་རེད། རྒྱ་གར་ས་རི། རྒྱ་གར་ས་རི་ཚང་མ་སྐྱ་ནས་བྱུང་རྒྱུ་ཟེར། དེ་འདི་ས་རི། སྙིང་རྗེ་བྲལ། ཨ་ནི་བཙེམ་ས་ཡི་ར་སྟོན་གོ། ཨེ་སྙིང་རྗེ་མོ། ད་བཙེམ་ས་ཡི་ར་སྟོན་གོ་ལ། क्या इतना सारा क्या? छोटा वाला है ना, आजकल। ಏನ್ ಮಾಡಿದೆ ನಾಳೆ ನೋಡು, ಏನಾರು ಆಗಲ್ಲ ಅಂದ್ರೆ ಇನ್ನೇನ್ ಮಾಡೋದು? རང་ཚོ་ཤེས། ಅಲ್ಲೇ. ཡག་ཅན་བཙེམ་དང་ང་ཚོ་ཤེས་བྱས། Rudresh, I love you. ལྡི་ལི་ལ་ཡག་ག་དེ་བཙེམ་དང་། ལྡི་ལི་ཕློག་བཏང་སེ་ཡག་པོ་བཙེམ་ཤག Last minute ལ། འདི་ས་རི་ས་རི་འོན་ཇུ་ལ་ར། འདི་ས་རི་རེད་ད། སྒོར་མོ་འོན་ཇུ་ག་ཚོད་གཅིག་གཉིས་གསུམ། འོན་ཇུ་གསུམ་གསུམ་ཐོན་གྱི་འདུག་ས་རི་གོང་ཁེ་པོ་སྒོར་མོ་190་དེ་འདྲ། 190་གི་ས་རི་རེད་ཇ། ཤ་ལ་སྐྱིད་པོ་འདུག་ཨ་ནི་དེ་བཙེམ་ན་སྙིང་རྗེ་མོ། ཀུ་ཤ་ནང་ནས་ཉོས་ར། ཡ། ཀུ་ཤ་ནང་ནས། ཀུ་ཤ་ནང་ནས་ཉོས། རེད་ཇ་ཡི་ཀུ་ཤ་ནང་ཉོས་ཡིན། དེ་ཡི་བེ་ལ་ཀུ་པི་ཉོས་ཡིན། ད་དེ་གཉིས་པ་འདི་རེད། འོན་ཇུ་སྔོན་པོ་འདི་འདི་རེད། ཕྱུ་པ་རང་འཇགས། ཕྱུ་པ་རང་འཇགས་རེད། ཨ་ནི་འོན་ཇུ། པང་གདན་པང་གདན་ག་ནས་ཉོས། པང་གདན་ལྡི་ལི་ཉོས་པ་ནོར་སྐྱིད་ནས། ཨ་ལས། ཅོ་ནོར་སྐྱིད། ཨ་མ་འོན་ཇུ་སྙིང་རྗེ་ཁྲེལ་མཐོང་འདུག་འདི། སྙིང་རྗེ་མ་རེད་ད། ཤ་ལ་ཡོད་སྐྱིད་པོ་འདུག་དཔེ་འཇམ་པོ་རེད་ཤག་ཅིག་གྱོན་ཡོད་མེད་ཧ་མ་གོ་ཡིན་ཅང་འདི། ད་གཞན་པ་འདི་བསྟན་ད་ཡ། དེ་ལ་དེ་པུ་ཏིས་ཅི་བླངས་ཤོག་འདུག་ཨོ་ཧོ། བཙེམ་དུས་འདི་བྱེད་ཀྱི་རེད། འདི་ཀྲབ་ཀྲབ་རེད་བ། བཙེམ་དུས་ག་ལེ་ཡོད་དམ། དེ་རྐུབ་སུས། དཔེ་ཡག་པོ་བཙེམ་འདུག་ད་དེ་རིང་རུ་དྲེཤ། ཡ། ཡ་ད་དེ་འོན་ཇུ་གསུམ་པ་འདི་རེད། འོན་ཇུ་གསུམ་པ་འདི། ཕྱུ་པ་གཉིས་པ་འདི་ར། ཕྱུ་པ་གཉིས་དང་འོན་ཇུ་གསུམ་ཙེ་མེ་ཅི་ར། པང་གདན་ད་ལྟ་ད་ག་སེ་ག་རེད། པང་གདན་གཉིས་མི་འདའ། ཨ་ལེ། མཉམ་དུ་ད་ག་སེ་ག་རེད། འདི་ད་འབྲུག་མོ་མ་རེད་ཡ། ད་དེ་འོན་ཇུ་དེ་ས་རི་ར། འདི་ས་རི་རེད་ད་ཡང་། འདི་ས་རི་འདི་ཚེ་པ་ཚ་བརྗོད། འོ་འདི་རེད། འདི་ཕྱུ་པ་འདི་མཐུག་ཡིན་ས་རེད། འདི་རེད་མཐུག་པོ་དགུན་ཁ་ལ་གྱོན། ཨ་ལེ། ང་ཚོ་བོད་པ་ཡིན་ན་ཐེར་མ་ལ་ཞིག་དང་འོ་འདི་འདྲ་བོ་འདྲ་བོ་རེད་ཞིག་མཐུག་པོ་ཞིག་ཡོད། ཁམས་པ་ཕྱུ་པ་བཙེམ་ན་ད་ཡོད་ཡག་པོ་མཐོང་ས་རེད་དེ་སོང་ད་འདི། འོ་དེ་འདྲ་རེད་ཤག་ཨ་ལགས་སོ། ད་དེ་ཆོས་སྐལ་བཟང་གི་གཡུ་མཚོ་ལ་བརྙན་ཕབ། ཨ་ནི་གཡུ་མཚོ། ཤོད་ད། ཡ་གོ། དེ། གར་འདུག་གར་འདུག་གར་འདུག་ཝུ་ཧུ། Voice for the voiceless. ཨ་ལེ། ཁྱོད་དེབ་ཀློག་ཡ་དགའ་བོ་ཡོད། ཨ་ནི་ཨ་ཞང་གིས་དེ་དེབ་བསྐུར་འདུག་ད་འདི་བརྩམས་མཁན་སུ་རེད་འདུག་འདི། His Holiness the Dalai Lama. འདི་ཧ་གོ་ཡ། འདི་བུག་འདི་ཕེ་སི་བུག་མ་གཞི་མོ་ཕེ་སི་བུག་ལྟ་གོ་མ་ར། དེ་ཇོ་ཡིན་འགྲོ་བར་ས་དེ་ཟུར་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དེབ་ལེ་ཊེ་སི་ཊི་དེ་རེད་ད། གསར་ཤོས་དེ་རེད་ད། ཧ་ཡ། ད་ལྟ་འདི་ལེ་ཊེ་སི་ཊི་དེ་རེད། འདི་ཀློག་ད། འདི་ནང་མང་ཆེ་ཤེས་མང་ཆེ་ཡོད་རེད་ལ། ཡ། ཨ་ནི་གཞན་པ་གར་དོ། ཨ་མ་སྙིང་རྗེ་ལ། ངོ་ཡ་བས། ཁྱོད་རང་འདོད་པ་ཞིག་ཁྱོད་རང་དེ་ལ་ངོ་ན་ངོ་། སྒང་ལ་ངོ་ན་ངོ་། དེ་ལ་ངོ་ཡ་བས། ཨ་ལེ། དེ་ཆོས་དེ་ཕ་སྐུ་དང་སྐུ་ཆེ། ཁོ་སུ་ལ་ཨའི་སི་ཀྲིམ་འགྲོ་བར་ས་འདི་དེ། Alarm clock. Alarm clock རེད་དེ། ཡ་བསྟན་ད། ཨ་ལེ་འོ་རེད་ཤག་སྙིང་རྗེ། ད་ལས་ཀ་བྱེད་ཀྱི་དེ་ཏག་ཏག་དེ། ང་གི་ཨ་ཞང་གི་དེབ་ཀློག་ལ་ཤག་འདི་དུས་ཚོད་དུས་ཚོད་ལ་འདི་ཏག་ཏག་ཏག་ལས་ཀ་བྱེད་སློབ་སྦྱོང་བྱེད་འདི་ལ་ཡིན་ཟེར། གོ། གོ་གོ་གོ་མགྱོགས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 ། འདི་ཅ་ཅོ་རེད་ད། ཨ་མ་སྙིང་རྗེ་ལ། ཆུ་ཚོད་ད་ལྟ་11་ཏག་ཏག་རེད་ཤག་ཆུ་ཚོད་ཏག་ཏག་འགྲོ་འདུག་འདི་ནང་བེ་ཊི་རི་ཡོད་ས་རེད། What is this? འདི་གློག་ཡིན་ས། གློག་གློག་དེ་སྐད་ད། You got it, got it. དེ་བསྟན་ཆོས་ཀྱི་འགྲེལ་བཤད་ཀྱི་དེ་ད་ཁོ་ད་ཀོང་ཇོ་གི། ད་དེ། ཁྱེད་རང་གི་སི་ཊ་ཌི་ཊེ་བལ་ག་བཞག་ཤག་ཁོ་ཡི་ག་ཞིག་བསྟན་ཆ་ད་ད་ཁོ། ཨ་ཡ། སྙིང་རྗེ་དེ། ཨ་ཞང་སྐལ་བཟང་ག་ལེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ལམ་ཀློག་མཉམ་དུ་ལ་འདི་དོ་དེ་ཁ་ས་གློག་དེ་དོ་ཨ་འདི། བེ་ཊི་རི་བཟོ་ན་དེ་ཅར་ཇར་དེ་དོ། ཨ་འདི། ད་ཁོ་འགྲེལ་བཤད་ཀྱི་དེ་དེ། སྙིང་རྗེ་མོ་དེ། ཨ་ཅག་རེད་ཨོ། ཡ། ཨ་མ་དེ་ཆ་ཡི་ག་ཤ། དེ་ཤོ་ཁ་བཀྲུ་བ་འགྲོ་ཨ་མ། ཁོ་གཟུགས་པོ་བཀྲུ་ཡར་ད་ཡ་དུག་ལོག་ད་ཚང་མ་བཙོག་པར་ཤ། ཨ་ཕ་ད་དེ་ཤ་ཤ་ད་ཡ་དུ། ཡ་ད་འགྲོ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 ། ཨོ་ཡ། ཨ་ནི་རྗེས་ནས་མགྱོགས་པོ་ཐུག་གོ། How is he gonna go with the motorcycle? ཡག་པོ་བཏང་མ་ཤེས། གཡས་གཡོན་ལ་ཡག་པོ་བཏང་། རྒྱབ་ལོགས་དེ་ནས་ཕ་གི་དེ་ནས་ཡོང་འགྲོ་མི་འདུག་བསམ་ཡས་ཡོད་མ་ད། སྒུག་མ་ཤེས་འགྲོ་ཡ་འདྲ་ཕར་ཁོ་རོ་བྱས་ཀྱི་འདུག་ད་དེ་རིང་ང་ཚོ་གཡུ་མཚོ་གི་དེ་བརྙན་ཐུང་ལས་རེད། གཞས་འཁྲབ་ནས་ཁ་སང་གཡུ་མཚོ་དེ་ལ་བསྡད་དུས་ཙམ་པ་ལ་གཞས་ཁ་ཤས་སྦྱངས་རེད། འདི་གི་ད་ཉི་མ་རེ་རེ་ལ་བརྙན་ཐུང་རེ་རེ་ལེན་གི་ལེན་གི་ལེན་གི་བྱེད་དགོས་ར། ཁ་སང་འདི་སྔོན་ནས་གཉིས་ལེན་ས་རེད། གཅིག་སང་ཉིན་ལེན། དེ་ད་གཡུ་མཚོ་དང་ཡོད་སའི་ཁོང་ཚོ་གཉིས་གྲ་སྒྲིག་བྱེད་དེ་ཤག་གཞས་ག་རེ་འཁྲབ་རེད། གཞས་ཐོང་གཞས་པད་མ་ཐང་། ཨོ་འདི་འཁྲབ་པའི་རེད་འདུག་ཨ་ནི་འདི་འཁྲབ་ས་འོ་དེ་ལ་མེ་ཏོག་སྒྲིག་ཨ་ནི་འདི་བུ་པག་ལ་འདི་དེ་དེ། ཝེ་བསྟན་ཆོས་གུ་དུང་གོ་ཨ། ཁོ་དེ་ལ་པག་ལ་འཁྲབ་དེ། ཡ་ད་ར་རི་ཤང་ཡིན་ཟེར་རེད། རྒྱབ་ཅི་བསྟན་ད། ཀོང་པོ་ཨ་ཅེ། ཀོང་པོ་ཨ་ཅེ་ལེ་སོ། ཡ་ཡ། འདི་ད་སྙིང་རྗེ་འདུག་ ཡ། འགོ་ཚུགས་ས། ཡ་རེ་ཌི་ཡ། ཡ་ད་དེ། ཀོང་ཤི་ཚ་ཚ་སོང་ཉི་མ་ཡོད་ཚ་བོ་འདུག་ཨ་ནི་འདི་ཅི་འདི་ཤ་དེ་དུག་ལོག་ཆ་ཚང་པི་རོ། ཨ་ནི་དེ་འཁྱག་པ་ཆེ་རིགས་ཅིག་ཟ་དེ་ཞི་མོ། ཡུལ་ཚོ་ཐང་ཆད་ཟེར། ཐང་ཆད་ཟེར། ཐང་ཆད་སོང་། ཨ་ལེ། ཡོད་ཚད་ཐང་ཆད་ཟེར། ཐང་ཆད་མ་སོང་། ཚ་བ་ཚ་ཟེར། ཉི་མ་ཡོད་ཚ་བོ་འདུག་ཉིན་རྗེས་མོ་ཞེ་ཁྲ་ར། ཉི་མ་ཡོད་ཚ་བོ་འདུག་ཉི་མ་ཚ་ཁྲེལ་ད་ཤིན་ཏུ་བ་དེ་དེར། ཀོང་པོ་ཡོད་དེ་འཁྲབ་ཆས་དེ་ག་ནས་རག་སྟེ་རིང་། ཀོང་པོ་འཁྲབ་ཆས་དེ་དང་པོ་ང་ཚོ་སློབ་གྲྭ་ལ་ཡག་ག་ཕྱིན་ཡིན་པ། སློབ་གྲྭ་ལ་ནི་མེད་ས་མོ་གི་ཚེ་འདྲ་སྤུ་རྒན་པ་གི་རེད་དོ། ཨ་ནི་མོ་ལ་ཏག་ཏག་བྱེད་པ་མེད་ལ་ས་ཨ་ནི་ང་ཚོ་གྲོང་སྡེ་F་ལ་ཕྱིན་ཡིན་པ་འདབ་ར་གླིང་གྲོང་སྡེ་ལ། ཨ་ནི་F་རྒྱ་དཔོན་འདྲ་ལ་སྐྱབས་འཇུག་ཞུས་ཡིན། ཨ་ནི་རག་སོང་། འདི་སྒང་གི་སྒོ་ཤུབས་དང་ཞྭ་མོ་བྱས་སྐེ་རགས་འདི་གསུམ་ཡིན། དཔེ་ཡག་པོ་རག་སོང་ར། བའུ་དེ་འདི་ནང་ལ་ཡོད་ར། ཡག་པོ་བྱས། ད་འདི་ཇ་ལི་ད་ད་ག་ལེ་ག་ལྷ་ཁ་རེ་རེ་ལ་མོ་གི་ཞེ་ཁ་ཤས་ཅིག་སྦྱང་ཡོད་ར། ད་མོ་ཉེ་དྲང་ཡ་ར་ཡོད་སོ། བསྟན་བྱས་ད་ག་འདི་ཉལ་དེ་ད། ཉི་ཤར་ཁོ་ཡ། ཨ་ནི། ལགས་སོ། ད་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་འོ་ད་ལྟ་དེ་གཡུ་མཚོ་གི་ད་འདི་སྔོན་ནས་གཞས་གཉིས་ཀྱི་བརྙན་ཐུང་ལེན་ཚར་རེད། གཞས་གཅིག་སང་ཉིན་ལྷག་དཀར་ར་སང་ཉིན་བླུག་གི་ཡིན་ལགས་སོ། ཨ་ནི་ངེད་ཀྱི་ཡུ་ཊུབ་ནང་བླུག་ཡས་མ་རེད། ཧ་ད་གཡུ་མཚོ་ལའིབ་ལབ་ནས་ཨ་ཅང་ཀྲོ་ཁོང་ཚོ་གི་ནང་མི་གི་ཡུ་ཊུབ་ཆེ་ནལ་ཅིག་རེད། འདི་ནང་བླུག་གི་རེད་ལགས་སོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་།